འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་132་དེ་ཅིག་གཟིགས་ན་བསམས། དེའི་ཕྱིར་ད་དེ་རིང་འདི་ལ་བརྙན་ཐུང་132་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གཅིག་གི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་དེ་རིང་གི་གནད་དོན་དེ་ཨ་ནི་གནད་དོན་གཞན་དང་མ་འདྲ་བའི་ཏིག་ཙམ་ཡང་གནད་དོན་གལ་ཆེ་བོ་ཡང་མ་ཏིག་ཙམ་ཏན་ཏན་གནད་དོན་ཏིག་ཙམ་གཏིང་ཚ་བོ་ཞིག་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་དེ་མགོ་ནས་མཇུག་བར་དུ་ཅིག་གཟིགས་ཐུབ་པ་ན་100%་ཨ་ནི་གནད་དོན་གལ་ཆེ་བོ་གནས་ཚུལ་གལ་ཆེ་བོ་མང་པོ་ཞིག་གོ་ཚེ་ཁྱད་པར་ཞིག་ཡོད་བསམ་གྱི་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་དེ་བ་ད་ལྟ་འདི་ག་རེ་ཟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ཨ་ནི་ང་ལ་དྲི་བ་ག་རེ་སླེབས་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ད་ལྟ་འདི་གི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་ག་ལ་གང་འཚམ་ཞིག་བཏང་སོང་ང་། ཨ་ནི་ད་འདི་གི་མཚོན་ཆ་དེ་ཚོ་གིས་ཨ་ནི་ད་ད་ལྟའི་ཆར་ཕར་ཡུཀ་རེན་ལ་རོགས་པ་ག་ཚོད་ཅིག་བྱས་འདུག་ཡང་མིན་ན་ད་ལྟའི་ཆར་ཕ་གིའི་དམག་ས་ནང་ལ་འདི་གི་ཁྱད་པར་ག་ཚོད་ཅིག་བཟོ་གི་འདུག་ལབ་མཁན་དེ་སྐོར་ལ་དྲི་བ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དྲི་བ་དེ་ཚོ་ཡི་སྐོར་ལ་ཡང་ལན་ཅིག་རྒྱག་ག་ཡི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆར་ལ་ད་ཨ་རི་ཡིས་བཏང་བཞག་རྒྱུ་མཚོན་ཆ་དེ་ཚོ་གིས་ཨ་ནི་ད་ཕ་གིའི་ནང་ལ་དམག་ས་ཁྱོན་ཡོངས་ཁོ་རང་དེ་འདྲ་འགོག་རྒྱུ་ཐུབ་པའི་ཁྱད་པར་འགོག་རྒྱུ་ཐེབས་འགྲོ་བའི་ཁྱད་པར་ཅིག་བཟོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཅིག་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་བཤད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཨ་ནི་ད་གང་ལྟར་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཅིག་དེ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་ཐུང་ཐུང་ཅིག་གོ་ཟིན་ན་བསམ་སོང་། ད་འདི་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོ་ནེ་སི་ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕ་གིའི་ཌོ་ནེ་སི་ནང་ལ་ཨ་ནི་ཁོ་གཉིས་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲའི་དམག་ས་རང་ནས་དེ་འདྲའི་འགྱུར་བ་གལ་ཆེ་བོ་གནས་ཚུལ་གལ་ཆེ་བོ་འདྲ་བོ་དཔེར་ན་གཅིག་ལ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཤོར་རྒྱུ་དེ་འདྲའི་གནས་ཚུལ་ཅིག་ད་ལྟ་གལ་གོ་ཡས་མི་འདུག་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ཁོ་གཉིས་འཛིང་ཡ་ཙམ་ཞིག་མ་གཏོགས་ཨ་ནི་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་ཞིག་གལ་མི་འདུག་རེད་བ། ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེང་སང་ད་ལྟ་བདུན་ཕྲག་གཅིག་གཉིས་ཀྱི་སྔོན་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ཤར་གྱི་ས་ཁུལ་གལ་ཆེ་བོ་ལུ་ཧན་སི་ཚང་མ་ལུ་ཧན་སི་ལབ་མཁན་དེ་ཚང་མ་ཁོང་ཚོ་གིས་ཟ་ཚར་ཡིན་ཟེར་ལབ་ཀྱི་ཡོད། ཨ་ནི་དེ་ཟ་ཚར་རྗེས་ལ་ཁོང་ཚོ་གི་ཐབས་ཇུས་གཉིས་པ་ཡིན་ན་ཡང་མིན་འཆར་གཞི་གཉིས་པ་དེ་ག་རེ་ཟེར་ན་ཨ་ནི་དེའི་འགྲམ་ད་ག་རང་ན་ཡོད་རྒྱུ་གི་ཨ་ནི་ས་ཁུལ་ཌོ་ནེ་སི་དེ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་གི་ཐབས་ཤེས་དེ་ག་རེ་ཟ་དེ་ཟ་ཡ་དེ་ནང་པའི་ཐབས་ཤེས་བྱས་པ་ཙམ་མ་ཡིན་པ་ཨ་ནི་ཕའི་གང་ལྟར་གང་མགྱོགས་མགྱོགས་ཟ་ཐུབ་པའི་ཆེད་དུ་གཏོར་སྐྱོན་ཞེ་པོ་ཞིག་ད་ར་ཤི་ཡའི་ངོས་ནས་ཅིག་བཏང་གི་ཡོད་རེད་བ། ད་ཡིན་ན་གང་ལྟར་དེ་རེད་གཏོར་སྐྱོན་ཡིན་ན་རེད་གང་ལྟར་འཛིང་མོ་ཤུགས་ཆེ་བོ་ཞིག་ག་རེ་བྱས་པ་ཡིན་ན་ཨ་ནི་ད་ལྟ་བར་དུ་ཨ་ནི་ད་དེ་འདྲ་གི་ཁ་ལོ་གྲོང་གསེབ་ཅིག་ཡང་ཤོར་བའི་དེ་འདྲའི་གནས་ཚུལ་ཅིག་གས་གོ་ཡ་མི་འདུག་རེད་བ། ད་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཕའི་ཡུཀ་རེན་གྱི་དམག་མི་ངོས་ནས་ཤུགས་ཆེ་བོ་ཞིག་བཀག་གི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཕ་གིའི་ས་ཁུལ་ཌོ་ནེ་སི་ནང་འཛིང་བསྡད་མཁན་གྱི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁ་སང་ཉི་མ་ད་ལྟ་ལུ་ཧན་སི་ནང་འཛིང་བསྡད་མཁན་གྱི་ཡུཀ་རེན་དམག་མི་གཉིས་ལ་ད་ཁྱད་པར་སླེབས་ཀྱི་ཡོད། ཁྱད་པར་ག་རེ་སླེབས་ཟེར་ན་ཨ་ནི་ཁ་སང་ཉི་མ་ལུ་ཧན་སི་ནང་འཛིང་བསྡད་མཁན་དམག་མི་ལ་ཨ་རི་དང་ཚོས་བཏང་བྱས་མཚོན་ཆ་དེ་འབྱོར་ཡོད་མ་རེད། ད་ད་ལྟའི་ཆ་ལ་ཌོ་ནེ་སི་ནང་འཛིང་བསྡད་མཁན་གྱི་དམག་མི་ལ་དེ་འདྲའི་ཨ་རི་བཏང་རྒྱུ་མཚོན་ཆ་དེ་ཚོ་རག་གི་ཡོད་རེད། འོ་དེ་འདྲ་སོང་ཙང་ཁྱད་པར་ཅིག་གང་ལྟར་ད་དེ་ཡང་ཅིག་བཟོ་ཡ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ད་ལྟ་རང་གི་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་གནད་དོན་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་མི་གལ་ཆེ་བོ་ཅིག་གིས་ཨ་ད་དེ་འདྲ་གི་ག་རེ་ཟ་ད་པུ་ཏིན་གྱི་འཆར་གཞི་ཡིན་ན་རེད་ཡང་མིན་ན་པུ་ཏིན་གྱི་དམིགས་ཡུལ་དེ་ད་དམིགས་ཡུལ་དེ་ཚོ་ལ་འགྱུར་བ་ག་རེ་ག་རེ་སླེབས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་ཡིན་ན་ཡང་མིན་ན་འཆར་གཞི་གཙོ་བོ་དེ་ག་རེ་རེད་ལབ་མཁན་གྱི་དེ་འདྲ་གི་རྩོམ་ཡིན་ན་རེད་ཡང་མིན་ན་དེ་འདྲ་གི་ད་ཡི་གེ་སྐད་ཆ་གལ་ཆེ་བོ་ཞིག་ཨ་ནི་ཊུའི་ཊར་ནང་ལ་བྲིས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་དེ་འདྲའི་རྩོམ་ཡིན་ན་རེད་ཡང་མིན་ན་དེ་གི་ཊུའི་ཊར་ནང་ལ་བྲིས་རྒྱུ་ཡི་གེ་དེ་འདྲ་ཅིག་ལྟ་བ་ཡིན་ན་ཨ་ནི་ད་ང་ཚོ་གི་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་ཨ་ནི་ད་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་འགྱུར་བ་གལ་ཆེ་བོ་ག་རེ་ག་རེ་སླེབས་ཡོད་རེད། ཨ་ནི་དེ་གི་འགྱུར་བ་དེ་ཚོ་ལ་གཞི་བཞག་བྱས། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་བློ་ལ་འགྱུར་བ་ག་རེ་ག་རེ་སླེབས་རེད། ཨ་ནི་འགྱུར་བ་དེ་ཚོ་བརྟེན་བྱས་པུ་ཏིན་གྱི་ཐབས་ཇུས་གསར་བ་ག་རེ་ག་རེ་ག་རེ་བཏིང་མིན་ཚང་མ་ང་ཚོ་ཡིས་གོ་ཚུལ་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་འདུག་རེད་བ། ད་དང་པོ་དེ་ལ་ང་ཚོ་ད་དེ་ག་རེ་ཟ། དེ་ར་ཤི་ཡའི་མི་དེ་གིས་ཨ་ནི་རྩོམ་དང་ཨ་ནི་ད་ལྟ་པུ་ཏིན་སྐོར་ལ་སྐད་ཆ་ག་རེ་ཅིག་བཤད་ཡོད་མེད་དེ། སྐད་ཆ་ག་རེ་ཅིག་བྲིས་ཡོད་མེད་དེ་ཧ་མ་གོ་གོང་ལ་ཨ་ནི་མི་དེ་སུ་རེད་ལབ་མཁན་དེ་དང་པོ་ཅིག་ཡང་མགོ་ཚོས་ན་བསམ་སོང་རེད་བ། ད་དེ་གི་རྩོམ་བྲིས་མཁན་མི་དེ་མིང་ལ་ག་ལབ་རེད་ཟེར་ན་ད་དེ་ལབ་གི་རེད། ད་ལི་ནོར་ཝོལ་གོ་ལབ་གི། ལི་ནོར་ཝོལ་གོ་ལབ་གི་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན། ཨ་ནི་པུ་ཏིན་གྱི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་འདྲ་གི་ཆབ་སྲིད་འཁྲབ་སྟངས་དེ་ལ་ཧང་སང་ཡང་དེ་འདྲའི་ད་གང་ལྟར་ངོ་རྒོལ་བྱེད་མཁན་དེ་འདྲའི་མི་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ག་འདྲ་འདྲ་བོ་རེད་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་སྲིད་ད་ག་རེ་ཟ། ར་ཤི་ཡའི་ནང་ལོགས་ལ་ཨ་ནི་ད་ལྟ་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་ཤོས་བྱེད་ཐུབ་མཁན་དེ་འདྲ་གི་ད་མི་གཅིག་ད་ལྟ་ར་ཤི་ཡའི་ནང་ལ་ཡོད་རེད། ད་ཁོ་རང་ཏིག་ཙམ་ད་གང་ལྟར་ཕྱོགས་མཐའ་ཚོགས་པ་ལབ་རེད། ཡང་ན་ཨོ་པོ་ཟི་ཤན་པར་ཊི་གི་དེ་འདྲ་གི་ད་འགོ་ཁྲིད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་གི་མིང་ལ་ག་ལབ་རེད་ཟེར་ན་ཨ་ནི་ཨེ་ལེག་སི་ནེ་ཝལ་ནི་ལབ་ཀྱི་རེད། ཨེ་ལེག་སི་ནེ་ཝལ་ནི། ད་ལྟ་དེ་གི་མི་དེ་ཡང་ད་རྩོམ་བྲིས་མཁན་མ་རེད་ད་རེད་བ། ཨ་ནི་ཨེ་ལེག་སི་ནེ་ཝལ་ནི་ལབ་མཁན་དེ་པུ་ཏིན་ལ་ངོ་རྒོལ་ཞེ་ཤུགས་ཆེ་ཤོས། ཡང་མིན་ན་པུ་ཏིན་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་མེད་ལྟ་དང་རེད་བ། ཁོ་གིས་ཨ་ནི་པུ་ཏིན་གྱི་ལས་ཀ་སྡུག་པ་ག་རེ་བྱས་ཡོད་རེད། པུ་ཏིན་གྱིས་ལྐོག་ཟ་རུལ་སུངས་ག་རེ་བྱས་ཡོད་མེད་ཚང་མ་ཁོས་བརྟག་དཔྱད་བྱས་རྗེས་ཡུ་ཊུབ་ནང་བཤད་ཀྱི་ཡོད་རེད། རེད་བ། ཨ་ནི་ཡུ་ཊུབ་ནང་བཤད་རྗེས་ཨ་ནི་གང་ལྟར་མི་མང་ལ་དེ་ཕར་ཁྱབ་བསྒྲགས་བྱེད་ཀྱི་དེ་འདྲ་གི་བྱེད་མཁན་འགོ་ཁྲིད་གལ་ཆེ་བོ་ཞིག་ཆགས་ཀྱི་རེད། ད་དེ་ཨེ་ལེག་སི་ནེ་ཝལ་ནི་ལབ་རེད་བ། དཔེར་ན་ཆ་བཞག་ན་ཁོ་པུ་ཏིན་ལ་དཀའ་ངལ་ག་ཚོད་འཕྲད་ཀྱི་མེད་ལྟ་དང་རེད་བ། ན་ནིང་2020དེ་ཚོ་ལ་ཨ་ནི་ཁོ་ལ་དུག་བརྒྱབ་རྗེས་ཁོ་རྦད་དེ་ཤི་གྲབས་བྱས་རེད་བ། མཐའ་མ་དེ་ལ་ཕར་འཇར་མ་ནི་ནས་དབོར་བྱས། ཨ་ནི་འཇར་མ་ནི་ལ་སྨན་བཅོས་བྱས་རྗེས་མཐའ་མ་དེ་ལ་ཁོ་རང་ཉིད་ལ་དྲག་ཡར་དེ་ཞེ་མ་རྦད་དེ་བསད་གྲབས་བྱས་རེད་བ། ད་དུག་རྒྱག་མཁན་རྒྱབ་ལོགས་ལ་ཅིག་དང་པུ་ཏིན་ད་ཁོ་མེད་ལབ་ཁས་ལེན་གྱི་མ་རེད་བ། ཡིན་ན་པུ་ཏིན་ཡོད་བ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་རེད། ད་འདི་ག་རེ་ཟེར་ན། པུ་ཏིན་ལ་ངོ་རྒོལ་བྱེད་མཁན་འགོ་ཁྲིད་མི་གལ་ཆེ་ག་རེ་ཡིན་ན་100%ད་བསད་ཀྱི་ཉེན་ཁ་ཞེ་པོ་ཡོད་ལ་རེད་བ། འདི་ག་རེ་ཟེར་ན་བསད་པའི་རྒྱུ་ག་རེ་དཔང་རྟགས་མང་པོ་ཞེ་པོ་བསྟན་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལ་དུག་རྒྱབ་མཁན་དེ་ཡང་འདི་གང་ལྟར་པུ་ཏིན་ཡིན་པ་དེ་གསལ་བོ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་འདི་གི་ཨེ་ལེག་སི་ནེ་ཝལ་ནི་ལབ་མཁན་དེ་ད་ལྟ་ད་བཙོན་ཁང་ནང་ལྷག་བསྡད་ཡོད་རེད། ག་རེ་ཟེར་ན་ཡང་པུ་ཏིན་ཁོ་ལ་སྐྱོན་བརྗོད་འདྲ་མི་འདྲ་བྱས་ག་རེ་ཁོ་ལ་ག་རེ་དེ་འདྲ་ང་ཚོ་ཡི་ད་ཕ་གིའི་ག་ལ་ད་ང་ཚོ་སྐྱོན་བརྗོད་ལབ་རེད་བ། ད་ལྟ་ཡང་མ་དེ་འདྲ་གི་དཀའ་ངལ་འདྲ་མི་འདྲ་བཟོས་བྱས་ཨ་ནི་ཁོ་ད་ལྟའི་ཆ་ལ་བཙོན་ཁང་ལྷག་བསྡད་ལ་ཨེ་ལེག་སི་ནེ་ཝལ་ནི་ལབ་མཁན་དེ་རེད་བ། ད་ཡིན་ན་ཡང་ཁོ་བཙོན་ཁང་ལྷག་ཡོད་ན་ཁོ་གི་འོག་ལ་ལས་ཀ་བྱེད་མཁན་གལ་ཆེ་བོ་ཡང་མིན་ན་ཁོ་གི་འོག་ལ་དེ་འདྲ་གི་གང་ལྟར་ཕ་གིའི་འཆར་གཞི་བཏིང་མཁན་གི་དེ་འདྲ་གི་ད་མི་གལ་ཆེ་བོ་ཞིག་ཨ་ནི་ད་ལྟ་པུ་ཏིན་ལ་དེ་འདྲ་གི་ད་ལྟ་དེ་པུ་ཏིན་གི་སྐོར་ལ་ཡི་གེ་བྲིས་མཁན་ཡང་མིན་ན་རྩོམ་བྲིས་མཁན་དེ་ཆགས་ཀྱི་རེད་བ། ད་འདི་གང་ལྟར་ད་འདི་ག་རེ་ཟ། པུ་ཏིན་ལ་ཡི་གེ་བྲིས་མཁན་ཡང་མིན་ན་པུ་ཏིན་གི་སྐོར་ལ་དེ་འདྲ་གི་རྩོམ་བྲིས་མཁན་གི་མི་དེ་ལོ་རྒྱུས་མདོར་བསྡུས་དེ་འདྲ་ཞིག་ཆགས་ཀྱི་རེད་བ། ད་དེ་གི་མི་དེ་གི་ད་ལྟ་དེ་གི་པུ་ཏིན་གི་དམིགས་ཡུལ་དང་འཆར་གཞི་སྐོར་ལ་ད་རྩོམ་དང་མ་སོང་དང་པོ་དེ་ལ་ཁོ་ཡི་ཕ་གིའི་ད་ཁ་ལོ་ང་ཚོ་གི་ཚིག་གཉིས་གསུམ་ཞིག་བཤད་རེད་བ། ད་འདི་ག་རེ་བཤད་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཨ་ནི་པུ་ཏིན་གི་འཆར་གཞི་དང་ཨ་ནི་དམིགས་ཡུལ་ག་རེ་ཡིན་མིན་སྐོར་ལ་ཁོ་ཡིས་དེ་བཤད་རེད་བ། ད་འདི་ག་རེ་ལབ་ན། པུ་ཏིན་ད་ལྟ་པུ་ཏིན་གྱི་དམིགས་ཡུལ་ཡིན་ན་ཡང་མིན་ན་འཆར་གཞི་ད་ལྟ་ཡུཀ་རེན་ནས་རྒྱལ་ཁ་ཐོབ་པའི་དེ་ད་པུ་ཏིན་གྱིས་འགྱུར་བ་བཏང་ལ་རེད་བ། ག་རེ་འགྱུར་བ་བཏང་ལབ་ན། ཨ་ནི་ད་དེ་འདྲའི་རྦད་དེ་ཡར་ཐོན་ཅན་གྱི་མཚོན་ཆ་ཞེ་པོ་ཅིག་བེད་སྤྱོད་བྱས། ཡང་མིན་དེ་འདྲ་གི་དམག་མི་སྦྱོང་བརྡར་ཞེ་པོ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་རྒྱལ་ཁ་ཐོབ་པའི་དེ་ད་པུ་ཏིན་གྱིས་བློས་བཏང་བྱས་ལ་རེད་བ། ཨ་ནི་དེ་བློས་བཏང་བྱས་རྗེས་ད་ག་འདྲ་རྒྱལ་ཁ་ཐོབ་ཐབས་ཤེས་བྱས་ལབ་ན། གཏོར་སྐྱོན་ཞེ་པོ་བཏང་ཡ་རེད་བ། ཡང་མིན་ན་རྦད་དེ་ཚད་ལས་བརྒལ་བའི་དེ་འདྲ་གི་ད་ཕ་གིའི་ནང་ལ་དཀའ་ངལ་སྤྲད་རྗེས་ཨ་ནི་རྒྱལ་ཁ་ཐོབ་པའི་དེ་ཁོ་ཡི་ཐབས་ཤེས་བྱས་རེད་ཟེར་དེ་སྐད་ཆ་དེ་ད་ལྟ་མི་དེ་བཤད་རེད་བ། ད་དེ་བཤད་པ་ནང་ལྟར་གྱི་དངོས་གནས་ཚུལ་དེ་ག་ལ་གང་འཚམ་གསལ་བོ་གསལ་རྐྱང་ཅིག་སླེབས་རེད་བ། ད་དེ་ག་འདྲ་རེད་ལབ་ན། ཨ་ནི་ད་ཁ་སང་སྤྱི་ཟླ་2པའི་ཚེས་24ཉིན་དེ་ནས་འགོ་བཙུགས་རྗེས་ཨ་ནི་ད་གང་ལྟར་དེ་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དམག་མི་ཡུཀ་རེན་ལ་བཏང་ཡ་རེད་བ། ཨ་ནི་ད་དེ་བཏང་ཡ་དེ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེ་རིང་དམག་རྒྱག་ག་བཏང་ཡིན་གལ་ལབ་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་ག་ཟེ་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་ཨ་ནི་special military operation བཏང་ཡིན་ལ། དེ་འདྲ་གི་དམག་མི་སྦྱོང་བརྡར་གལ་ཆེ་བོ་ཁ་ཤས་ཤིག་ཕ་གིར་བཏང་རྗེས་ཨ་ནི་ཕ་གིར་ལས་འགན་གལ་ཆེ་བོ་ཞིག་སྒྲུབ་ག་བཏང་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་པུ་ཏིན་གྱིས་དེ་བཏང་སྐབས་སུ་ཨ་ནི་དེ་སྐབས་སུ་པུ་ཏིན་གྱི་ངོས་ནས་ཡིད་ཆེས་དང་ཨ་ནི་ཕ་གིའི་འཆར་གཞི་དེ་ག་རེ་ལབ་ན། ཨ་ནི་གང་ལྟར་ད་ལྟ་བཏང་བཞག་རྒྱུ་ར་ཤི་ཡའི་དམག་མི་ཡིན་ན་ཡང་མིན་ན་ཁོ་ཚོ་གི་བེད་སྤྱོད་བྱས་མཚོན་ཆ་དེ་ཚོ་ལ་ད་ཡིད་ཆེས་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་ད་ཁོ་ཚོ་གི་ངོས་ནས་100%ཕ་གིའི་ད་པུ་ཏིན་ཁོ་རང་བསམ་པ་ནང་ལྟར་གྱི་ལེགས་འགྲུབ་ཡོང་གི་རེད་ལ། ད་དཔེར་ན་ད་ལྟ་ཤར་ཡུཀ་རེན་ནས་ས་ཆ་ཁ་ཤས་ཤིག་ཟ་ཡ་ཡིན་ན་ཡང་མིན་ན་བཅིངས་འགྲོལ་བཏང་བྱེད་ཐུབ་ཀྱི་རེད། ཨ་ནི་ལྷོ་ཡུཀ་རེན་ནས་ཁ་ཤས་ཤིག་ཟ་ཐུབ་པས། ཨ་ནི་དེ་མཉམ་དུ་ད་ལྟ་རྒྱལ་ས་ཀིབ་ཟ་བྱས་ཨ་ནི་དེའི་ནང་ལ་དེ་འདྲ་གི་ད་གཞུང་འགྱུར་བ་དེ་བཏང་ཐུབ་ཀྱི་རེད། དེ་འདྲ་བཏང་ཐུབ་ཀྱི་རེད། དེ་འདྲ་གི་གང་ལྟར་ཡིད་ཆེས་ཡིན་ན་དེ་འདྲ་གི་ད་གང་ལྟར་ཅིག་ལས་འགུལ་བྱས་རྗེས་ཨ་ནི་དམག་མི་དེ་ཁ་སང་དང་པོ་བཏང་ཡ་རེད་བ། ད་ཡིན་ན་དེ་གང་ལྟར་པུ་ཏིན་གྱི་ཡིད་ཆེས་བྱས་པ་ནང་ལྟར་གྱི་ས་གནས་ས་ཐོག་ལ་དེ་རྩ་བ་ཉིད་ལེགས་འགྲུབ་བྱུང་ཡོད་མ་རེད། ད་དཔེ་དེ་པུ་ཏིན་གྱི་ཡིད་ཆེས་ག་རེ་བྱས་སོང་། ཨ་ནི་ར་ཤི་ཡའི་དམག་མི་དེ་དམག་མི་གཞན་དང་མ་འདྲ་སྦྱོང་བརྡར་ཞེ་པོ་ཡོད་རྒྱུ། ཨ་ནི་དེ་རིགས་དང་གལ་ཆེ་དེ་མཚོན་ཆ་གི་སྒང་ནས་བཤད་ན་ར་ཤི་ཡ་ལབ་མཁན་དེ་དཔེ་དེ་ཞེ་པོ་ཡིན་ལབ་ཀྱི་རེད་བ། འོ་དེ་ཚོ་ཡིད་ཆེས་ཚང་མ་བྱས་ནས་ཕར་བལྟ་ཡིན་སྐབས་སུ་དངོས་གནས་ཚུལ་ལ་དེ་དཔེ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དཔེར་ན་བྱུང་ཡོད་མེད་དེ་དང་པོ་རྒྱལ་ས་ཀིབ་ཟ་ཐུབ་མེད་བ། ཨ་ནི་ཀིབ་ཟ་མ་ཐུབ་སོང་ནས་དེ་ནས་རྦད་དེ་དམག་མི་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་བྱས་ཁོ་ཚོ་ཐབས་ཇུས་གཉིས་པ་ག་རེ་བཏིང་ལབ་ན་ཤར་ནས་རྒྱག་གི་ཡིན་ལབ་རེད་ད། ཡུཀ་རེན་ཤར་ནས་རེད་བ། ཨ་ནི་ཡུཀ་རེན་ཤར་ནས་བརྒྱབ་བྱས་དཔེར་ན་ཡུཀ་རེན་ཤར་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཡིན་ན་ཡང་མིན་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཟ་སླེབས་རེད་བ། ཨ་ནི་ཧར་ཀིབ་ཟ་ཐུབ་ཟེར། ཧར་ཀིབ་ཟ་མ་ཐུབ་མཐའ་མ་དེ་ལ་དེ་ནས་ཡང་ཕྱིར་འཐེན་བྱེད་དགོས་བྱུང་སོང་བ། རེད་བ། འོ་ད་དེ་ཚོ་གི་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་ག་རེ་འགོ་ཚུགས་ལབ་ན། ད་ང་ཚོ་ར་ཤི་ཡའི་དམག་མི་དང་ཨ་ནི་ར་ཤི་ཡའི་མཚོན་ཆ་ལ་ད་ལྟ་ངས་དམག་དང་ཡུཀ་རེན་ལ་དམག་དང་པོ་བཏང་སྐབས་སུ་ཡིད་ཆེས་བྱ་རྒྱུ་དེ་ནོར་ཡིན་པ་དེ་པུ་ཏིན་གྱིས་འགོ་ཚུགས་རེད། ད་རྡོག་རྡོག་བཤད་པ་ན་ར་ཤི་ཡའི་མཚོན་ཆ་དང་ཨ་ནི་ར་ཤི་ཡའི་དམག་མི་གི་སྐྱོན་ཆ་དེ་པུ་ཏིན་གྱིས་འགོ་ཚུགས་རེད། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་འགྱུར་བ་བཏང་། ད་ག་རེ་འགྱུར་བ་བཏང་ལབ་ན། ད་དེ་དང་ད་འགྱུར་བ་ག་རེ་ཟེར་དེ། ད་རྦད་དེ་དམག་མི་དང་མཚོན་ཆ་ལ་ཡིད་ཆེས་ཞེ་པོ་བྱས་ནས་རྒྱལ་ཁ་དེ་ཐོབ་ཡ་མི་འདུག་ལབ་རེད་བ། ད་དེ་ལས་གལ་ཆེ་དེ། ད་ད་ལྟ་ཕ་གིའི་ད་ལྟ་འདི་གི་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་ནང་དེ་འདྲ་ཡུཀ་རེན་གྱི་དམག་མི་གིས་ད་གྲོང་ཁྱེར་སྲུང་སྐྱོབ་བྱེད་མཁན་ཡང་མ་དེ་ནང་དམག་སྒར་གལ་ཆེ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་རྦད་དེ་ཚད་ལས་བརྒལ་བའི་གཏོར་སྐྱོན། རེད་བ། ཨ་ནི་དེ་ཚོ་ལ་གང་ལྟར་རྦད་དེ་ཞེད་སྣང་ཚ་བོ་གང་ལྟར་མི་རྦད་དེ་འཚོ་བ་སྐྱེལ་ས་མེད་རྒྱུ་རེད། དེ་འདྲ་ཅིག་བཟོས་བྱས་ཨ་ནི་རྒྱལ་ཁ་ལེན་ཡ་དེ་ཁོ་ཡི་ད་ག་ལོ་དེ་རེད། ཐབས་ཤེས་ཡིན་ན་དེ་བྱས་ཡ་རེད་ཟེར་ན་རྩོམ་པ་པོ་དེ་ལབ་རེད་བ། ད་དེ་ལབ་པ་ནང་ལྟར་གྱི་ད་དེ་ག་ལ་གང་འཚམ་དངོས་གནས་ཚུལ་ལ་ད་བྱུང་ཡ་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་ག་རེ་ཟེར། གྲོང་ཁྱེར་ཧར་ཀིབ་དང་དེ་ཚོ་ཚང་མ་ཟ་མ་ཐུབ་པའི་རྗེས་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་དང་པོ་དེ་ག་རེ་ཟེར་ལབ་ན་གྲོང་ཁྱེར་མ་རི་པུར་ཟ་ཡིན་པ། དེ་ང་ཚོ་མགོ་ཚོས་ཡོད་ར། འདི་ལྷོ་ལ་ཡོད་མ་རི་པུར་དེ་རེད་བ། ཨ་ནི་མ་རི་པུར་དེ་ཕར་གང་འདྲ་ཤོར་སོང་ཡོད་ར་ཤི་ཡ་ལ་རེད་བ། ཨ་ནི་དེ་གི་ཤོར་ཡ་དེ་དང་རྦད་དེ་འདྲ་ག་རེ་ཟེར། ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་རྦད་ཐད་ཀར་འཛིང་ཡས། ཨ་ནི་ཐད་ཀར་དེ་འདྲ་གི་གདོང་དང་གདོང་ཐུག་ཅིག་དེ་འདྲ་གས་ཤོར་མ་སོང་ང་། དེ་ག་འདྲ་ཤོར་ལབ་ན་ཨ་ནི་མ་རི་པུར་དེ་གཏོར་སྐྱོན་བཏང་ཡ་རྦད་མང་ར་མང་དྲགས་བྱས། དཔེར་ན་ད་ང་ཚོ་མཐོང་ཚར་ཡིན་པ། ང་ཚོ་བརྙན་ཐུང་དེ་ཚོ་མང་པོ་མཐོང་སོང་ང་། མ་རི་པུར་དེ་རྦད་དེ་ང་ཚོ་ད་ཁ་ཤས་ག་རེ་ཟེར་ན་རྦད་གདོན་འདྲེ་གི་གྲོང་ཁྱེར་འདྲ་བོ་ཟེར་ཤག་ལ། Ghost Town འདྲ་བོ་ཟེར་ཤག་ལ། ཧང་སང་གཏོར་སྐྱོན་རྡོག་རྡོག་བཤད་ན་རྦད་དེ་འདི་རེད་ད། ད་པུ་ཏིན་འཆར་གཞི་འདི་རེད་ད། ག་རེ་ཟེར་ན་ཕ་གིར་གཏོར་སྐྱོན་ཞེ་པོ་ཞིག་བཏང་ནས་རྦད་དེ་ད་གང་ལྟར་མི་འཚོ་གནས་བྱེད་མི་ཐུབ་པའི་དེ་རིང་ས་ཆ་ཞིག་ཟེར། ཨ་ནི་མི་འཚོ་གནས་བྱེད་མི་ཐུབ་ས་ཆ་ཚོ་ལ་ཨ་ནི་མི་བསྡད་ཀྱི་མ་རེད་བ། ཨ་ནི་མི་ཚང་མ་ད་ཕར་སྐྱབས་བཅོལ་དུ་དེ་འགྲོ་དེ་རེད་བ། ཨ་ནི་དེ་འདྲ་གི་ས་ཆ་དཔེ་སྐྱོ་བོ་ད་དཔེ་ས་ཆ་དཔེ་དེ་ད་ག་ལ་བ་དེ་འདྲ་གི་བེད་སྤྱད་མི་རྒྱུ་ས་ཆ་དེ་ཨ་ནི་དམག་མི་སྲུང་སྐྱོབ་བྱེད་ཡ་ན་དེ་ད་སེམས་ལ་ཁྱད་མཚར་སླེབས་བསྡད་ཀྱི་རེད་བ། ད་དེ་ད་སྲུང་སྐྱོབ་བྱས་ན་ཆོག་མི་འདུག་འདི་ན་མི་མང་ནི་མི་འདུག་ད་དེ་ག་རེ་སྲུང་སྐྱོབ་བྱེད་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ་སྤྱིར་བཏང་ད་ཁོ་ག་ལ་སོ་སོ་གི་རྒྱལ་ཁབ་ཀྱི་ས་ཆ་ཡིན་ན་དེ་སྲུང་སྐྱོབ་ད་བྱེད་དགོས་རེད་བ། ཡིན་ན་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ཕ་ནས་གཏོར་སྐྱོན་བཏང་ཡ་ནི་མང་ར་མང་དྲགས་བྱས། ཨ་ནི་དེའི་ནང་ལ་སྲུང་སྐྱོབ་བྱེད་ཡ་ཚ་ལ་དམག་མི་མང་པོ་གྲོངས་འགྲོ་གི་ཡོད་རེད་བ། ཉི་མ་ཉི་མ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་ཡིན་ན་ཕྱིར་འཐེན་མ་བྱས་རང་འདྲ་ཆགས་འགྲོ་གི་ཡོད་རེད། དཔེར་ན་ཁ་སང་སྔོན་མ་འདི་གྲོང་ཁྱེར་མ་རི་པུར་ནང་ལ་ཡང་དེ་འདྲའི་ཡུཀ་རེན་གྱི་དམག་མི་གལ་ཆེ་མང་པོ་ཞིག་ཕར་ར་ཤི་ཡ་ལ་མགོ་བཏགས་བཞེས་སོང་། ཨ་ནི་དེ་མགོ་བཏགས་བཞེས་ན་ཁོ་ཚོ་ད་ག་སེ་ག་ལ་བས་དཔའ་ཞུམ་བྱས་མགོ་བཏགས་བཞེས་རྒྱུ་གལ་རེད་མི་འདུག་བ། དེ་མགོ་བཏགས་ཞུ་ཡས་དེ་དང་ཡུཀ་རེན་གཞུང་གིས་བཀའ་བཏང་ནས་ཨ་ནི་ཁོ་ཚོ་མགོ་བཏགས་བཞེས་རེད་བ། ད་ལྟ་དམག་མི་དེ་ཚོ་ལབ་ཀྱི་འདུག་བ། ང་ཚོ་ལ་བཀའ་མ་སླེབས་བར་དུ་མགོ་བཏགས་བཞེས་མེད་ཟེར་བ། ཨ་ནི་བཀའ་སླེབས་ཚར་རྗེས་ལ་ཨ་ནི་གཞི་ནས་མགོ་བཏགས་བཞེས་ཡིན་ཟེར། ཨ་ནི་ཡུཀ་རེན་གཞུང་གིས་ཡང་བཀའ་བཏང་གི་རྒྱུ་མཚན་གཙོ་བོ་དེ་བསམ་བློ་རྒྱ་བཏང་ཡིན་ལ་ད། ག་རེ་ཟེར་ན་ད་ལྟའི་ཆ་ལ་ཕ་གི་ནང་ལ་སྲུང་སྐྱོབ་བྱས་བསྡད་ནི་ཆོ་མི་འདུག་ལ་རེད། དམག་མི་མི་མང་པོ་ཅིག་ཚེ་སྲོག་འཕྲོ་བརླག་འགྲོ་ན་ཨ་ནི་དེ་ག་རེ་ཆོ་འདུག་ལ་རེད། འོ་དེ་འདྲ་སོང་ཙང་ཨ་ནི་མགོ་བཏགས་བཞེས་ལ་རེད་བ། འོ་དེ་འདྲ་གི་གང་ལྟར་ཐབས་ཇུས་ཤིག་བཏང་རྗེས་ཨ་ནི་པུ་ཏིན་གྱིས་ད་ཡུཀ་རེན་ལ་རྒྱལ་ཁ་ལེན་ཡ་དེ་ཅིག་བྱེད་ཀྱི་ཡོད་ལ་རེད་བ། དཔེར་ན་ཆ་བཞག་པ་ན། དེ་བྱེད་ལུགས་བྱེད་སྟངས་དེ་ག་རེ་ཟེར་ན། ཨ་ནི་རྦད་དེ་ཕ་གིར་གཏོར་སྐྱོན་ཞེ་པོ་བཏང་པའི་འདྲ་མ་འདྲ་ཞེ་པོ་བྱས། ཨ་ནི་མཐའ་མ་དེ་ལ་ད་ཡུཀ་རེན་དམག་མི་མགོ་བཏགས་ཞུ་ཅིག་བྱས་ཚར་རྗེས་ལ་ཨ་ནི་གཞི་ནས་པུ་ཏིན་གྱིས་སུ་བཏང་ཡིན་ལབ་ན། ཨ་ནི་ད་དེ་འདྲའི་ར་ཤི་ཡའི་དམག་མི་ཞེད་སྣང་བཟོ་ད་ཝེག་ནེར་གུ་རུབ་ལབ་མཁན་ཞིག་ཡོད་ཨ། ད་ཝེག་ནེར་ལ་སྤྱིར་བཏང་དེ་གི་དམག་མི་དེ་ད་ར་ཤི་ཡས་ད་ཁས་ལེན་གྱི་ཡོད་མ། དེ་འདྲའི་དམག་མི་ང་ཚོ་ལ་མེད་ལབ་ཀྱི་རེད་བ། ཡིན་ན་རྒྱལ་སྤྱིའི་གི་ནས་ཡར་ལབ་ཀྱི་རེད། ད་རྡོག་རྡོག་བཤད་ན་དེའི་དམག་མི་དེ་ཚོ་འདི་རེད། ད་མི་གསོད་ཁྲག་སྦྱོར་བྱས་ལ་རྦད་དེ་འཛེམ་འཛེམ་སྤུ་ཙམ་མི་འགྱུར་བ། ཨ་ནི་དེའི་དམག་མི་ཚོགས་པ་དེ་གཅིག་བྱས། ཨ་ནི་དེ་མཉམ་དུ་ད་ཅེ་ཅན་ལབ་མཁན་གྱི་ད་ཨ་ར་རིང་པོ་དེར་ཁ་ཆེ་ཡོད་བ། ཁོང་ཚོ་བྱས། ཨ་ནི་དེ་མཉམ་དུ་ད་དེ་ཡང་DPR ལབ་མཁན་ཞིག་ཡོད། DPR ལབ་མཁན་དེ་ཡང་དམག་མི་ཚོགས་པ་ག་རེ་ཟེར་ན་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ད་ལྟ་ར་ཤི་ཡ་ལ་དགའ་བོ་བྱས་ནས་མི་ཚོགས་པ་ཅིག་བ། འོ་དེའི་ནང་ལ་ཡོད་རྒྱུ་དམག་མི་ཚོགས་པ་ཞིག་རེད་བ། འོ་ཁོང་ཚོ་དེའི་ནང་ལ་བཏང་། ཨ་ནི་གཞི་ནས་ཁོང་ཚོ་ཕར་དར་ཆ་འདྲ་ཁུར་བྱས་ད་ང་ཚོ་ཡི་དེ་ས་ཆ་ས་དེ་རྒྱལ་ཁ་ལེན་ས་ཡིན་ལབ་ཡོད་རེད། རྡོག་རྡོག་བཤད་ཡོང་ན་ཕར་ཚུར་འཛིང་བྱས་དེ་བྱས་མ་རེད། ད་ག་རེ་ཟེར་ང་ཚོ་དེ་འདྲའི་རྒྱལ་ཁ་ཐོབ་པའི་གལ་ཆེ་མ་རེད། ད་གཏོར་སྐྱོན་ཚད་ལས་བརྒལ་བ་བཏང་བྱས་ཨ་ནི་མཐའ་མ་དེ་ལ་ད་གང་ལྟར་རྦད་དེ་འུ་ཐུག་པ་ར་ཟེར་བྱས་ཨ་ནི་ད་རྒྱལ་ཁ་དེ་ལེན་རེད་བ། ད་དེ་པུ་ཏིན་གྱི་ཐབས་ཇུས་གཉིས་པ་དེ་རེད་ད་རེད་བ། ད་དེ་ནི་དེ་འདྲ་བྱས་ནས་གྲོང་ཁྱེར་མ་རི་པུར་ཤོར་སོང་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཁ་སང་ཉི་མ་ས་ཁུལ་ལུ་ཧན་སི་གང་འདྲ་ཤོར་སོང་། གཅིག་པ་གཅིག་རྐྱང་མ་རི་ཡ་པུར་དང་གཅིག་པ་གཅིག་རྐྱང་བྱས་ནས་ཤོར་སོང་བ། ད་དེ་དཔེར་ན་ད་ཁ་སང་ཉི་མ་ད་མ་རི་ཡ་པུར་དེ་ཁ་ས་དེ་ལུ་ཧན་སི་ཕར་མ་ཤོར་སྔོན་ལ་འཛིང་མོ་ཤུགས་ཆེ་ཤོས་དེ་ག་པར་ཆགས་ཟེར་ན་ལུ་ཧན་སི་གི་གྲོང་ཁྱེར་གལ་ཆེ་ཤོས་སེ་ཝེ་རི་ཌོ་ནེ་སི་དང་ལི་ཆང་སི་ནས་བྱས། རེད་བ། ཨ་ནི་ད་ཁ་སང་ཉི་མ་སེ་ཝིལ་ཌོ་རན་དང་ལི་ཆང་སི་ཁ་ས་འདི་གི་མ་རི་ཡ་པུར་དེ་ག་ཚད་འགྲན་བསྡུར་བཏང་སོང་། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་མ་རི་ཡ་པུར་ནང་ལ་བྱས་པ་དེ་གཅིག་པ་གཅིག་རྐྱང་ལི་ཆང་སི་ཁ་ས་དེ་སེ་ཝིལ་ཌོ་རན་སི་ནང་བྱེད་ཀྱི་འདུག་ལབ་ཡོད་བ། ད་རྡོག་རྡོག་བཤད་ན་ཕ་གི་ནང་གཏོར་སྐྱོན་ཞེ་པོ་བཏང་ཨ། ཕ་གི་ནང་ལ་རྦད་དེ་མི་བསྡད་མ་ཐུབ་དེ་ར་བཟོས་སོང་ང་། དཔེར་ན་དེའི་སྐབས་སུ་ལབ་སོང་ར་ཡུཀ་རེན་དམག་མི་གིས་ནས། ད་ད་ལྟའི་ཆ་ལ་ཆུ་ཚོད་24ནང་ལ་ཆུ་ཚོད་3མ་གཏོགས། ཆུ་ཚོད་23། ཆུ་ཚོད་1མ་གཏོགས་ཆུ་ཚོད་23ནང་ལ་ར་ཤི་ཡས་གཡུག་ཡོང་གི་འདུག་ལ། ད་གཏོར་སྐྱོན་ཉིན་མཚན་མེད་པ་གཏོར་སྐྱོན་བཏང་ཡོང་གི་འདུག་ལ། རེད་བ། ཨ་ནི་ད་དཔེར་ན་བྱས་ན་ཁ་ཤས་ག་རེ་ཟེར་ན། ཆུ་ཚོད་1གི་ནང་ལ་བམ་དང་མེ་ཤུགས་འཕུར་མདའ་བསྡོམས་པའི་300དེ་ར་གཡུག་ཡོང་གི་འདུག་ལ། རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཁ་སང་ཉི་མ་ད་སེ་ཝིལ་ཌོ་ནེ་སི་འདུག་སེ་ཤོར་སོང་ང་། དཔེར་ན་སེ་ཝིལ་ཌོ་ནེ་སི་ནང་ཡོད་ཀྱང་དམག་མི་དེ་ཚོ་མཐའ་མ་ད་ཕྱིར་འཐེན་བྱས་རྗེས་ལི་ཆང་སྲུང་སྐྱོབ་བྱེད་པ་སླེབས་སོང་ང་། དེ་ཡང་ཕྱིར་འཐེན་བྱེད་མཁན་དེ་ཡང་ད་ད་ལྟ་ཡུཀ་རེན་གཞུང་གི་བཀའ་དང་ཨ་ནི་ད་གང་ལྟར་ཕ་གི་ནང་ལ་ཡོད་ཀྱང་དམག་མི་ཚང་མ་ཡིས་ད་གང་ལྟར་ཕ་གི་ནང་ལ་བསྡད་ནི་ད་གང་ལྟར་ཕ་གི་དེ་འབྲས་བུ་ཡིན་ན་ཅིག་གང་ཐོབ་ཡ་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལས་གལ་ཆེ་དེ་བསམ་བློ་ཅིག་བཏང་བྱས་ལི་ཆང་སི་འགྲོ་ཡིན་ལ་རེད་བ། འོ་དེ་འདྲ་ཅིག་བསྟན་རྗེས་ཨ་ནི་མཐའ་མ་དེ་ལ་སེ་ཝིལ་ཌོ་ནེ་སི་ཤོར། ད་དུང་ཡང་ག་རེ་ཟེར་ན་ཁ་སང་མ་རི་ཡ་པུར་ནས་ཤོར་གཅིག་པ་གཅིག་རྐྱང་ད་རེད་བ། ཨ་ནི་སེ་ཝིལ་ཌོ་ནེ་སི་ན་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཡང་དེ་འགྲོ་རེད། ད་ལྟ་དེ་གི་ད་ལྟ་དེ་དམག་མི་ཚོགས་པ་གསུམ་ཡོད་བ། ད་ལྟ་དེ་གི་ཝེག་ནར་གུ་རུབ་དང་ཆེ་ཆེན་དང་DVA རེད་བ། ཁོ་ཚོ་ཕ་གི་ནང་འགྲོ། ཨ་ནི་ཡང་ཕ་གིའི་དར་ཆ་དེ་བཙུགས་ང་ཚོ་རྒྱལ་ཁ་ཞེ་པོ་ལེན་ལ་རེད་བ། འོ་ད་དེ་གཅིག་པ་གཅིག་རྐྱང་ཨ་ནི་ད་ཁ་སང་ཉི་མ་གྲོང་ཁྱེར་གསུམ་པ་ལི་ཆང་ན་ད་ག་རང་བྱས་རེད་བ། ཨ་ནི་དེ་ལི་ཆང་ཤོར་རེད་བ། འདུག་སེ་ཤོར་རྗེས་མཐའ་མ་དེ་ལ་ད་གྲོང་ཁྱེར་ལུ་ཧན་སི་ཕར་ར་ཤི་ཡ་ལ་ད་ས་ཁུལ་ལུ་ཧན་སི་ལབ་མཁན་དེ་གང་ལྟར་ཕར་ར་ཤི་ཡ་ལ་ཤོར་རེད་བ། ཨ་ནི་ད་དེ་མཉམ་དུ་དེའི་སྐབས་སུ་ད་དུང་གལ་ཆེ་ཤོས་ག་རེ་ཟེར་ན། ར་ཤི་ཡ་དང་ཡུཀ་རེན་དམག་མི་གཉིས་ལ་མཚོན་ཆ་གི་མང་ཉུང་ཞེ་པོ་ཤོར་གྱི་ཡོད་བ། ད་རྡོག་བཤད་ན་དེའི་སྐབས་སུ་ཡང་པུ་ཏིན་གྱི་ཐབས་ཁེ་བཟང་ཞིག་ག་རེ་ཟེར་ན། ར་ཤི་ཡའི་མཚོན་ཆ་མང་ང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཚོན་ཆ་མང་ང་ལ་སྤེལ་བའི་གཏོར་སྐྱོན་མང་ང་ཞིག་བཏང་ཐུབ་སོང་ཙང་ཨ་ནི་དེ་འདྲ་ཡི་ད་གང་ལྟར་ཁེ་བཟང་ཡིན་ན་ཡང་མ་དེ་འདྲ་གི་ཡུཀ་རེན་དཀའ་ངལ་ཞིག་འཕྲད་རེད་བ། འོ་དེ་འདྲ་ཡི་གང་ལྟར་ད་ས་ཁུལ་དེ་འདྲ་ལུ་ཧན་སི་ལབ་མཁན་དེ་ཤོར་རེད་ད་རེད་བ། ད་དེ་ག་རེ་ཟེར་ན་པུ་ཏིན་གྱི་ཐབས་ཇུས་རེད། ད་ཐབས་ཇུས་དེ་འདྲ་བཏང་རྗེས་ཨ་ནི་ད་ལུ་ཧན་སི་དང་མ་རི་ཡ་པུར་འདུག་སེ་ཤོར་རེད་ལ་རེད་བ། ད་ཡིན་ན་ཡང་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ད་དེ་གི་ཐབས་ཇུས་དེ་ཏིག་འགྲོ་ཡ་ཁག་པོ་རེད་ལ་ད། ད་དེ་ག་རེ་ཟེར་ན་ད་ལྟའི་ཆར་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་རི་གི་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ཧའེ་མར་ལབ་མཁན་དེ་རག་ཚར་ད། ཧའེ་མར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ལ་ཧའེ་མར་གྱི་ངོས་ནས་ཕ་གི་ཤར་ཡུཀ་རེན་ནང་ལ་དམག་ཁྱོན་ཡོངས་ལ་འགྱུར་བ་བཏང་གི་རེད་ད། ད་བཏང་གི་ཡོད་དམ་མེད་ད། ད་ལྟའི་ཆ་ལ་ད་ལྟ་ཧའེ་མར་གྱི་ངོས་ནས་ད་ལྟ་འདི་གི་ལྷོ་ཡུཀ་རེན་ནང་ལ་དེ་འདྲའི་གི་ད་ཀེར་སོན་ཡོད་བ། ཀེར་སོན་ལ་གྲོང་ཁྱེར་ཀེར་སོན་དེ་ར་ཤི་ཡས་ཟ་ཚར་བ། དེ་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་སྒར་དེ་འདྲ་ད་དམག་སྒར་ཡང་མ་དེར་དམག་མི་གི་ཅེག་པོ་སི་12དེ་ར་གཏོར་ཚར་ཡིན་ལ་ད། རེད་བ། ཨ་ནི་དེ་གཏོར་ཚར་ཡིན་ད་རྫུན་མ་མ་རེད། ད་དེ་ཚོ་ཚང་མ་བརྙན་ཐུང་བསྟན་ཡ་ཡ་ག་ཚོད་གཏོར་ཡིན་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འདི་ག་རེ་ཟེར་ང་ཚོ་ཕ་གི་ནང་ལ་དམག་གི་ང་ཚོ་ད་བེ་ལེན་སི་ལབ་དགོས་རེད་བ། ཡང་མ་ན་དམག་གི་ག་ལ་ང་ཚོ་དེ་འདྲའི་ད་འདི་ཕ་གི་ད་འགྲོ་ལུགས་འགྲོ་སྟངས་ཅིག་རེད་བ། འོ་དེ་རྦད་དེ་ད་ལྟ་ད་གི་ཨ་རི་གི་བཏང་རྒྱུ་མཚོན་ཆ་ཧའེ་མར་གི་ད་དཔེ་ཁྱད་པར་ཞེ་པོ་ཞིག་བཟོ་གི་ཡོད། ད་འདི་ག་རེ་ཟེར་ན་ཁ་སང་སྔོན་མ་ད་ལུ་ཧན་སི་ན་འཛིང་དུས་ཁོ་ཚོ་མཚོན་ཆ་དུ་སླེབས་ཡ་མ་རེད་བ། འོ་དེ་ར་སོང་ད་དེ་ར་ཤི་ཡའི་མཚོན་ཆ་ཡག་དྲགས་བྱས་ད་རྦད་དེ་ཡུཀ་རེན་གི་བླ་མ་གི་ཡང་མ་ན་དེ་སྐབས་སུ་པུ་ཏིན་གི་ཐབས་ཇུས་དེ་ར་བཏང་བྱས་བླ་མ་གི་ཡོད་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་དེ་ཐབས་ཇུས་དེ་གཅིག་པ་གཅིག་རྐྱང་ཌོ་ནེ་སི་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཕ་ཡིན་ར་ཤི་ཡས་ཚུར་གཏོར་སྐྱོན་བཏང་ནང་ལྟར་གི་དེ་ནི་ཕར་ཡུཀ་རེན་གྱིས་བཏང་ཐུབ་ཀྱི་རེད། ག་རེ་ཟེར་ན་ཡུཀ་རེན་ལ་ད་ད་ལྟའི་ཆ་ལ་ཨ་རི་གིས་བཏང་ཤོག་མཚོན་ཆ་ཧའེ་མར་སླེབས་རེད་བ། ཨ་ནི་ཧའེ་མར་ལབ་མཁན་དེ་ཕར་ད་དེ་ང་ཚོ་ག་རེ་ཟེར་ཀི་ལོ་མི་ཊར་84ཙམ་ཕར་གཏོར་ཐུབ་ཀྱི་ཡོད་ལ་རེད་བ། ཨ་ནི་དམིགས་བསལ་དེ་གི་གཏོར་ཡ་དེ་ཡང་ད་ལྟ་དེ་ག་རེ་ཟེར་ར་ཤི་ཡས་ཚུར་ཅིག་ཞུ་ཡ་རེད་བ། དེ་ལས་དེ་རྦད་ཕར་ཐག་རིང་ང་གཏོར་ཐུབ་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡས་བེད་སྤྱོད་བྱེད་ཡ་དེ་ཚོ་ལས་ལྡབ་ཁ་ཤས་ད་ལྟ་ཨ་རི་གིས་བཏང་བཞག་རྒྱུ་མཚོན་ཆ་དེ་གི་དེ་ཡག་ག་རྦད་དེ་གཏོར་ཐུབ་ཀྱི་ཡོད་ལ། གཏོར་ཐུབ་ཡ་དོ་དོ་ག་རེ་ཟེར་ན་ཕ་གིའི་ས་ཆ་ཏག་ཏག་ལ་འཁེལ་བ་དགོས་ཀྱི་ཡོད་རེད་བ། ང་ཚོ་ཊར་གེཊ་ལབ་དགོས་རེད་བ། ཕ་གིའི་ར་ཤི་ཡའི་དམག་སྒར་དེ་ནས་ད་ག་རང་ཏག་ཏག་འཁེལ་ཡ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་ལྡབ་ཁ་ཤས་དེ་འདྲ་དེ་ཨ་རི་དེ་བཏང་རྒྱུ་དེ་ཧའེ་མར་ལབ་མཁན་དེ་ཡག་ཡིན་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཕ་གིའི་དམག་དེ་ནང་ལ་ད་དེ་འདྲ་གི་གང་ལྟར་འགྱུར་བ་གལ་ཆེ་བོ་ཞིག་ཧའེ་མར་གྱིས་བཟོ་གི་འདུག་ལབ་མཁན་དེ་ད་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཧའེ་མར་ལབ་མཁན་དེ་ད་ལྟའི་ཆ་ལ་ཕ་གིའི་སྐད་གྲགས་བཞག་གི་ཡོད་དམ་མེད་དེ་ད་ད་ལྟ་གནས་ཚུལ་གསལ་བོ་ཡོད་མེད་ཧ་མ་སོང་རེད་བ། ད་ཐའེ་ཝན་གྱི་ངོས་ནས་ཡང་ཨ་རི་གིས་ཟེར་རྒྱུ་ཧའེ་མར་མང་པོ་ཞིག་ཉོ་ཡའི་སྐད་ཆ་ཞིག་ད་ལྟའི་བཤད་ཀྱི་འདུག་རེད་བ། ད་མང་པོ་ལབ་ཡོད་ན་གང་ལྟར་ད་གཉིས་གསུམ་ཉོ་ཡའི་སྐད་ཆ་ཞིག་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཧའེ་མར་གྱི་ངོས་ནས་ཕ་གིའི་རྒྱལ་སྤྱིའི་ཁྱད་པར་ཞེ་པོ་ཅིག་བཟོ་ཡི་འདུག་རེད་བ། འོ་དེ་ཁྱད་པར་བཟོ་ལ་བརྟེན་བྱས་ད་རྩོམ་པ་པོ་ལབ་རེད་ཡང་མ་དེ་གི་མི་གལ་ཆེ་བོ་དེ་ཨ་ནི་ད་ད་ལྟའི་ཆར་པུ་ཏིན་གྱི་འཆར་གཞི་དང་དམིགས་ཡུལ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ཁོས་ཚིག་ཁ་ཤས་ཤིག་བྲིས་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་པུ་ཏིན་གྱི་དམིགས་ཡུལ་དེ་དམག་མཚམས་བཞག་ཡ་རེད་ལབ་ད། ད་རྡོག་རྡོག་བཤད་པ་ན་ཨ་ནི་པུ་ཏིན་གྱི་ངོས་ནས་འགོ་ནས་ཕར་ཡུཀ་རེན་ལ་དམག་རྒྱག་ཡའི་འདོད་པ་ཡོད་མ་རེད་ལབ་ད། ད་ད་ལྟ་རང་དམག་མཚམས་བཞག་ཡའི་འདོད་པ་ལབ་ད། རྡོག་རྡོག་ག་རེ་བཤད་ཟེར་ན། ད་ད་རུང་མུ་མཐུད་རྒྱབ་བསྡད་པ་ཡིན་ན། ཨ་ནི་ཞེ་དྲག་ཞེ་དྲག་རྒྱལ་ཁ་ཐོབ་ཡ་མེད། རྒྱལ་ཁ་ཐོབ་ཡ་མེད་པའི་ཚབ་ལ་ཨ་ནི་ཞེ་པོ་ཅིག་ད་དཀའ་ངལ་འཕྲད་ཉེན་ཁ་ཡོད་ལ། དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཡུཀ་རེན་སྐྱོ་བོ་མ་རེད་བ། ཡུཀ་རེན་ལ་མཚོན་ཆ་གཞན་ལ་ཚོ་ཧའི་མར་དུ་རག་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་ད་ཐབས་ཇུས་འགྱུར་བ་བཏང་བྱས་དམག་མཚམས་བཞག་དགོས་འདུག་ལབ་རེད་བ། ད་དམག་མཚམས་བཞག་འདུག་ལབ་སྐབས་སུ་ཡང་དེ་རིང་ལས་སླ་བོ་དམག་མཚམས་བཞག་ཡ་མ་རེད། ད་དེ་དམག་མཚམས་བཞག་ལུགས་བྱ་སྟངས་དེ་ཡང་རྦད་ལོགས་ཀ་རེད་ད་རེད་བ། ད་དེ་ག་རེ་ཟེར་ན། དམག་མཚམས་བཞག་དགོས་རེད་ཟེར། ད་ང་ཚོ་ཞི་བདེ་ཡོང་བ་བྱེད་དགོས་ཟེར་བ། ཡིན་ན་དེ་གི་དཀྱིལ་ཞི་བདེ་དེ་ཡོང་བ་ཆ་རྐྱེན་ནི་ག་རེ་ཟེར་ན། ད་ད་ལྟ་བར་དུ་ཟ་ཚར་རྒྱུ་ས་ཆ་མང་པོ་ཞིག་ཤར་ཡུཀ་རེན་ས་ཆ་མང་པོ་ཤོར་ལྷོད་ཡོད་རེད་བ། དེ་ཚང་མ་ག་ལ་གང་འཚམ་ཕར་ར་ཤི་ཡར་ཤོར་རྒྱུ་འདྲ་བོ་ཅིག་རེད་བ། ད་དེ་ཕར་ཤོར་བ། ཨ་ནི་དེ་དཀྱིལ་མ་དེ་ལ་གང་ལྟར་ས་མཚམས་ཅིག་ཐིག་འཐེན་རེད་བ། ཨ་ནི་དེ་ཐིག་འཐེན་ན་ར་ཤི་ཡ་དང་ཡུཀ་རེན་གཅིག་པུ་ཁོ་གཉིས་གཅིག་པུ་འཐེན་མཁན་ཡང་མ་རེད་བ། ཡང་དེ་ལ་ཡང་འགན་འཁུར་མཁན་རྒྱལ་ཁབ་མང་པོ་དགོས་ཡོད་རེད་བ། ཡུ་རོབ་རྒྱལ་ཁབ་མང་པོ་ཨ་རི་དེ་ཚོ་ཚང་མ་ཡོང་རྗེས་ཨ་ནི་ད་ཐིག་ཚང་མ་འཐེན་ཅིག་འཆར་གཞི་ཅིག་པུ་ཏིན་བྱེད་ཡས་ལ་རེད་བ། དེ་བྱེད་ཐུབ་པ་ཡིན་ན་ཨ་ནི་པུ་ཏིན་ལ་ག་ལ་གང་འཚམ་ད་རྦད་དེ་རྒྱལ་ཁ་ཞེ་པོ་ཐོབ་མེད་པ་ན་གང་ལྟར་ཏིག་ཅིག་འགྲིག་རེད་ལ། ད་འདི་ག་རེ་ཟེར་ན། པུ་ཏིན་གྱིས་ཁ་སང་སྔོན་མ་དང་པོ་ར་ཡུཀ་རེན་ལ་དམག་རྒྱག་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་ཁ་ས་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་གཉིས་ཡོད་ལུ་ཧན་སི་ཌོ་ནེ་དེ་ཚང་མ་ཏིག་ད་རང་བཙན་རྒྱལ་ཁབ་འདྲ་ཅིག་བཟོས། ཡང་མ་འདི་ཏིག་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་བཟོས། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གཞུང་དེ་རྦད་དེ་སྐྱོ་བོ་ཞེ་པོ་བཟོས། གང་ལྟར་ར་ཤི་ཡ་ལ་ངོ་རྒོལ་བྱེད་མ་ཐུབ་བཟོ་ཡ་ཞིག་ཐབས་ཤེས་ཤིག་བཏིང་ཡ་རེད། དེ་འདྲ་ཞིག་བྱེད་ཡ་ལ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་དམག་མཚམས་བཞག་ཐུབ་ཡ་དང་ཨ་ནི་དམག་མཚམས་བཞག་ཉིན་དུ་པུ་ཏིན་ཁོ་རང་འཆར་གཞི་ཆ་རྐྱེན་བཏིང་ཡ་ན་བྱས་པ་ཡིན་ན་ཨ་ནི་དེ་གཅིག་པ་གཅིག་རྐྱང་དེ་འདྲ་བ་ཞིག་ཡོང་གི་རེད་ལབ་ཀྱི་ཡ་རེད་བ། ད་ཡིན་ན་དཀའ་ངལ་དེ་སོ་སོ་ཡུཀ་རེན་གྱི་ངོས་ནས་དེ་འདྲ་རྩ་བ་ཉིད་ནས་ཁས་ལེན་སྐོར་བྱེད་ཀྱི་ཡོད་མ་རེད། ད་དེ་བྱེད་ཀྱི་ཡོད་མ་རེད། ཁ་སང་སྔོན་མ་ནས་ལབ་སོང་ར། ཡུཀ་རེན་གྱི་ངོས་ནས་ད་དམག་མཚམས་བཞག་ཡ་ཡིན་ན་རེད། གྲོས་མོལ་ག་རེ་ཡིན་ན་བྱེད་ན་འགྲིག་གི་རེད་ཟེར་བ། ཡིན་ན་ཡང་ས་མཚམས་ས་ཆ་གཅིག་ཕར་ལེན་ལབ་ཡ་དེ་ཨིན་ཇི་སྐད་དང་མ་སོང་ཨིམ་པོ་སི་བལ་ཡོང་མི་སྲིད་པ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱི་བསམ་པ་ནང་ལྟར་དེ་ཡུཀ་རེན་གྱི་ངོས་ནས་ཁས་ལེན་གྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཡུཀ་རེན་ད་སྔོན་མ་ལས་ཞེད་སྣང་ཚ་ཆགས་རེད་བ། མཚོན་ཆ་དཔེ་རག་རེད་བ། དམིགས་བསལ་མཚོན་ཆ་དེ་ཚོ་དཔེ་དེ་འདུག་བ། ང་ཚོ་ཡུ་ཁ་ས་ཡར་ཐོན་ཞེ་པོ་ནས་ཕར་གཏོར་ཤུགས་ཆེ་གཏོར་ཕར་ཤུགས་ཆེ་གཏོར་ཐུབ་མཁན་དེ་རེད་འདུག་བ། དཔེར་ན་ཆ་བཞག་ན་མདང་དགོང་དུ་བ་ར་ད་དེ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕ་གིའི་འཆར་གཞི་གལ་ཆེ་བོ་ཞིག་ག་རེ་བསྒྲིགས་ལབ་ན། ད་ལྟ་ཕར་ར་ཤི་ཡའི་འོག་ལ་ཤོར་རྒྱུ་ས་ཆ་ཚང་མ་ཚུར་བཅིངས་འགྲོལ་བཏང་ཡིན། འཆར་གཞི་སྒྲིག་ཡིན་ལབ་རེད་བ། ད་དེ་འཆར་གཞི་སྒྲིག་ཡས་ལ་དཔེ་ཡོད་ནང་ལྟར་ད་འཆར་གཞི་སྒྲིག་པ་ནང་ལྟར་གྱི་ཕའི་མཚོན་ཆ་ཚང་མ་སླེབས་ཚར་ཡོད་རེད་བ། ད་མཚོན་ཆ་སླེབས་ར་འདི་ད་རུང་ག་ལ་གང་འཚམ་ཞིག་ཁོ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚུར་ཕྱོགས་དུ་ཡུཀ་རེན་གྱི་ངོས་ནས་ད་ཕར་ཤོར་རྒྱུ་དེ་ཚུར་ལེན་གྱི་ཡིན་ལབ་རེད། ཨ་ནི་ར་ཤི་ཡའི་ངོས་ནས་ད་དེ་ཤོར་རྒྱུ་དེ་ད་གང་ལྟར་ར་ཤི་ཡའི་འོག་ལ་བསྡད་ད་ཨ་ནི་དེ་འདྲ་གི་ད་གང་ལྟར་མཚམས་ཅིག་ནི་ཨ་ནི་ད་དམག་མཚམས་བཞག་ཡས་འདོད་པ་བྱེད་ཡས་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་དཀའ་ངལ་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་རྩ་བ་ཉིད་འདོད་པ་ཡོད་མ་རེད། ད་དེ་འདོད་པ་མེད་བཞིན་དུ་ཨ་ནི་པུ་ཏིན་གྱིས་ཐབས་ཤེས་ག་རེ་བཏང་ནས་ད་ཁོ་ཡི་དེ་ལེགས་གྲུབ་ཡོང་བའི་ཐབས་ཤེས་བྱེད་ཡས་རེད་ཟེར་བ། ཁོ་རང་གི་ད་ག་རེ་དམིགས་ཡུལ་དེ་ཕ་གིའི་ཏག་ཏག་ཅིག་འགྲུབ་ཡས་ཁོའི་ཐབས་ཤེས་བྱེད་ཡས་རེད་ཟེར་བ། ད་དེ་ལ་པུ་ཏིན་ལ་ག་ལ་དེ་འདྲ་གི་ད་ཐབས་ཤེས་ཡིན་ན་རེད། ཡང་མིན་ན་པུ་ཏིན་ལ་དེ་འདྲ་གི་ལམ་པ་འདྲ་བོ་དེ་གཉིས་ཡོད་ལ། ད་ད་ལྟ་དེ་གི་མི་དེ་བཤད་རེད་བ། ད་ལམ་པ་གཉིས་དེ་ག་རེ་བྱས་ལབ་ན། ཁ་ལག་དང་གིང་ཀ་ལབ་རེད་ད། རྡོག་རྡོག་བཤད་པ་ན་སྐད་ཆ་ང་ཚོ་ཏིག་གཡོག་ནས་བཤད་པ་ན་ད་ད་ལྟའི་ཆ་ལ་པུ་ཏིན་ལ་རྒྱལ་ཁ་ཐོབ་ཡ་ལ་དམག་དཔོན་གལ་ཆེ་བོ་གཉིས་ཡོད་ལབ་རེད་ད། དེ་ག་རེ་ཟེར་ན་ཁ་ལག་གི་དམག་དཔོན་དང་གིང་ཀའི་དམག་དཔོན་རེད་ལབ་རེད་ད། རེད་བ། ད་ཁ་ལག་གི་དམག་དཔོན་ལ་རྡོག་རྡོག་ག་རེ་ལབ་ཟེར་ན་ཨ་ནི་པུ་ཏིན་མཐའ་མ་དེ་ལ་ད་ག་རེ་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ཡུཀ་རེན་མཉམ་དུ་གང་ལྟར་འབྲེལ་བ་བྱས་བྱས་དམག་མཚམས་དེ་བཞག་ཁག་པོ་རེད་བ། ད་ཡུཀ་རེན་གྱིས་ཉན་གྱི་མ་རེད་བ། ད་དེ་མཉམ་དུ་པུ་ཏིན་གྱིས་གང་ལྟར་ཕའི་ཁ་ལོ་ང་ཚོ་ཡི་དེ་འདྲའི་ཡུཀ་རེན་ནས་ཕར་བཏང་ཡ་ཡི་ད་འབྲུ་དང་དེ་ཚོ་ཚང་མ་བཀག་བྱས་ཨ་ནི་དེ་ཚོ་ཚང་མ་ཕར་རྒྱལ་ཁབ་ད་གད་སྙིགས་དུ་མ་སླེབས་པ་ཡིན་ན་ཨ་ནི་དེ་ཚོ་ངོས་ཐད་ཀར་ད་གང་ལྟར་ཡུཀ་རེན་ལ་དེ་འདྲ་གི་གནོན་ཤུགས་སྤྲད་བྱས་ཨ་ནི་ད་སྐད་ཆ་བཤད་འོ་འདུག་ལབ་མཁན་དེ་འདྲ་ཅིག་བཟོ་ཡ་ཆེད་དུ་ཨ་ནི་ཁ་ལག་དེ་ད་ཆབ་སྲིད་ལག་ཆ་བྱས་ད་དེ་ཅིག་ད་ལྟའི་ཆ་ལ་དེ་འདྲ་ཅིག་འགོ་བཙུགས་ཀྱི་ལ་རེད་བ། ད་སྤྱིར་བཏང་དེ་ད་ག་ལ་གང་འཚམ་པུ་ཏིན་ལེགས་གྲུབ་བྱུང་ཡིན་ཡང་མ་རེད། དེ་ག་རེ་ཟེར་ན་དེང་སང་ཉེ་ཆར་རང་ད་ལྟ་ཏར་ཀིའི་ནང་ལ་དེ་ཚོ་ཁོང་ཚོ་དེ་འདྲ་གི་གྲོས་མོལ་བྱས་བྱས་ཨ་ནི་ཡུཀ་རེན་གྱི་འབྲུ་དང་ནས་དེ་ཚོ་ཕར་དབོར་ཡ་གི་དེ་འདྲ་སྐད་ཆ་བཤད་ཚར་སོང་ང་། འོ་དེ་འདྲ་སོང་དེ་ད་ཞེ་དྲག་ཅིག་གལ་བྱུང་ཡིན་ཡང་མ་རེད། ད་དེ་གཉིས་པ་དེ་ད་ལྟ་གིང་ཀ་གི་དམག་དཔོན་དེ་ག་རེ་བྱས་ལབ་ན། ད་ད་གིང་ཀ་སླེབས་འགྲོ་ཡོད་རེད་བ། ད་ང་ཚོ་གིང་ཀ་སླེབས་ཡ་ལ་ཟླ་བ་ཞེ་དྲག་ཡོད་མ་རེད་བ། འོ་ད་དེའི་སྐབས་སུ་ད་པུ་ཏིན་གྱིས་100%དེ་ཆབ་སྲིད་ཀྱི་སྐོར་ལ་བེད་སྤྱོད་བྱེད་ཀྱི་ལ་རེད་བ། ད་ཡིན་ན་ད་དེ་གི་ཡང་དེ་ལབ་ཡི་སྐབས་སུ་ད་དམག་ས་ལ་གས་ལབ་ཀྱི་ཡོད་མ་རེད་བ། ད་དམག་ས་ལ་ད་གཅིག་པ་གཅིག་རྐྱང་རེད། ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཆ་ཁོ་ས་མཚམས་ལ་བསྡད་མཁན་རེད། ཨ་ནི་ཁོ་ཚོ་མགོ་ཚོས་ཡི་རེད་བ། དེ་ཞེ་པོ་ཤོད། གིང་ཀ་དེ་ལ་བརྟེན་བྱས་ཁོ་གཉིས་དམག་ལ་ཁྱད་པར་གས་བཟོ་ཡ་ཡོད་མ་རེད། ད་གིང་ཀ་གི་དམག་དཔོན་ག་རེ་ལབ་རེད་ཟེར་ན། ཨ་ནི་པུ་ཏིན་གྱིས་གེ་སི་དང་དེ་ཚོ་བེད་སྤྱོད་བྱས་རྗེས་ཡུ་རོབ་ལ་དཀའ་ངལ་འཕྲད་ཀྱི་ལབ་རེད། ད་ག་རེ་ཟེར་ན་ད་ལྟ་བར་དུ་ཡུ་རོབ་ཀྱི་ངོས་ནས་གིང་ཀ་གྲང་མོ་དེ་ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་པེ་ཤག་ག་རེ་ར་ཤི་ཡའི་གེ་སི་དེ་གོང་ཆུང་ཆུང་ཉོས་བྱས་ད་ལྟ་བར་དུ་བསྡད་རེད་བ། ད་ད་ལྟའི་ཆ་ལ་པུ་ཏིན་གྱིས་དེ་ལག་པ་བེད་སྤྱོད་བྱས་རྗེས་ཨ་ནི་དཀའ་ངལ་སྤྲད། དེ་དཀའ་ངལ་སྤྲད་ན་དཔེ་ཡུ་རོབ་ཞེ་པོ་དཀའ་ངལ་འཕྲད་ན་ཏིག་སེ་ཡུཀ་རེན་ལ་དེ་རེ་སྐད་ཆ་བཤད་གནོན་ཤུགས་སྤྲད་རྗེས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་དགོས་འདུག་ལབ་མཁན་དེ་འདྲ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད། ད་ལྟའི་ཆ་ལ་ཅིག་ལབ་ཡ་ཆེ་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་བར་དུ་ཨ་ནི་དམག་གི་འགྱུར་བ་ཨ་ནི་འགྱུར་བ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་པུ་ཏིན་ལ་ ག་རེ་འགྱུར་བ་རེད། ཡང་མིན་ན་པུ་ཏིན་གྱི་ཐབས་ཇུས་འགྱུར་བ་ག་རེ་ག་རེ་སླེབས་མིན་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡིན་ན་ཡང་དེ་འདྲ་དེ་མི་གཅིག་གི་བསམ་ཚུལ་དང་ཨ་ནི་མི་གཅིག་གི་དེ་འདྲའི་ཁོ་རང་གི་བའི་གནས་ཚུལ་དབྱེ་ཞིབ་བྱས་ནས་བཤད་རྒྱུ་མེད་འདུག་ཡང་དེ་ངའི་གནས་ཚུལ་ལ་ཡོང་གི་རེད་ད། ཡང་མིན་ན་ད་དེ་འདྲ་ཅིག་བྱུང་བ་རེད་ཟེར་གས་བཤད་ཡིན་མ་རེད་བ། ད་དེ་ཚོ་བྱུང་ཡིན་མིན་དེ་ད་ག་ལ་གང་འཚམ་ང་ཚོ་མགོ་ཚོས་རོ། ད་ལྟ་བར་དུ་འགྱུར་བ་ག་རེ་ང་ཚོ་ཧ་གོ་རོ་བ། ད་ཡིན་ན་མ་འོངས་པ་ག་རེ་ཡོང་གི་མིན་དེ་ང་ཚོ་ལྟ་ཡ་མ་གཏོགས་ཡང་ཚང་མ་རྦད་དེ་དེ་འདྲ་ཡོང་གི་རེད་ཟེར་གས་ལབ་ཀྱི་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལྟ་བར་དུ་ཡུཀ་རེན་དང་ར་ཤི་ཡ་གཉིས་དམག་སྐོར་ལ་དེ་འདྲ་ར་བ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་འདི་དེ་རིང་དྲ་འདུག་རེད་བ། དེ་བྱས་ནས་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ནས་ཡང་སང་ཉིན་གནངས་ཉིན་མཇལ་ཡོང་།